Ladies and gentlemen, this is Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. ད་ངས་ཁྱེད་ཚོ་ལ་མོར་ནིང་བིའུ་དང་མོར་ནིང་བིའུ། ད་ག་འདྲ་ཡིན་ཅེ་དོ་ལ་ཡིན། So hi Gaga family, ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ང་ད་ལྟ་དེ་ཝེ་ཊིང་རུམ་ནང་བསྡད་དེ་ཡོད། ང་ཞོགས་ཀས་དེང་སང་སློབ་གྲྭ་ལ་སྐྱེས། ཨ་ནི་ང་དེ་ཊེ་རེན་སི་ཊེ་ཤན་ལ་སྒུག་བསྡད་ཡོད། ད་ང་དེ་རིང་། So hi Gaga family, ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ང་ད་ལྟ་དེ་ཝེ་ཊིང་རུམ་ནང་བསྡད་དེ་ཡོད། ང་ཞོགས་ཀས་དེང་སང་སློབ་གྲྭ་ལ་སྐྱེས། ཨ་ནི་ང་དེ་ཊེ་རེན་སི་ཊེ་ཤན་ལ་སྒུག་བསྡད་ཡོད། ད་ང་དེ་རིང་ཡིན་གཅིག་མིན་གཅིག་ང་དེང་སང་ལ་དེ་ཉོ་ག་འགྲོ་དགོས་འདུག་ཁོང་ཚོ་གི་ཕ་སི་ནག་ལ་ནི་དུས་ཆེན་ཅིག་སླེབས་འདུག་ཨ་འདྲས། དུག་ལོག་འདྲ་མི་འདྲ་གྱོན། ཨ་ནི་ལམ་ཁ་ལ་གོམ་པ་རྒྱག་འགྲོ་གི་འདུག་སྤུ་གུ་དེ་ཚོ། འོ་དེ། ད་ལོ་ཁོ་རང་ཚོ་གི་ད་ལོ་ལ་ན་ཧ་མ་སྟ། ཁོ་རང་ཚོ་གི་ད་ལྟ་དེང་སང་ཁོ་ཚོ་གི་གུ་རུབ་ཡོད་ར། ཁོ་ཚོ་ཁྲིད་འདུག་ཨ་ནི་ཁོ་ཚོ་ལ་དུག་ལོག་ཉོ་དགོས་འདུག་ཡ། དུག་ལོག་ཨ་ནི་འོ་དེ་ཉོ་ག་འགྲོ་ཡ་ཡིན། འོ་དེ་མ་ཉོས་ན་ཨ་ནི། ད་རེས་འགྲམ་ལ་སླེབས་རེད་ཤག་དེ་གཟའ་པ་སངས་ལ་རེད་ཤག་ཨ་ནི་ང་ཁོ་སྐྱེས་ར། ཨ་ནི་ནང་ལ་ཡར་ལོག་མེད། ང་ཁ་ཐུག་ཚོང་ཁང་འགྲོ་བཞག་འོ་བསམ་སི་ཁ་ཆེ་ན་ན། ནང་ལ་ཡར་ལོག་ན་ཨ་ནི་དེ་ཟེར་ཡ་ཉོབ་ཏོ་བྱེད་འདུག་ར། ཨ་ནི་རྗེས་ལ་མར་ཐོན་ཉོབ་ཀྱི་འདུག་ཡ། དགུན་ཁ་དེ་ཉོབ་ཀྱི་འདུག་ཕྱི་ལོགས་ལ་ཐོན་ཡ། གནམ་གཤིས་གྲང་མོ་འགྲོ་ཡོད་ར། ཨ་ནི་འདི་ག་ང་གྲང་མོ་ཞེ་དྲག་དགའ་བོ་མེད་གནམ་གཤིས། སོ་འོན་ཏེ་བཞིན་ད་ང་ད་ལྟ་ཁོ་སྐྱེས་ཚར་ཡིན་པ། ད་ང་ཕ་ཊེ་རེན་སྒུག་དེ་ཊེ་རེན་ནི་ཤི་རྒྱག་ང་སླེབས་པ་ད་ཊེ་རེན་འགྲོ་སོང་ཡ། ད་ཊེ་རེན་དེ་ཚོའི་ཕྱེད་ཀ་ཕྱེད་ཀ་ལ་མ་གཏོགས་ཡོད་མ་རེད་ཡ། ནང་འགྲོ་ན་ཡང་ཉོབ་ཏོ་ཆགས། ཡང་མར་སླེབས་ཡ་ཉོབ་ཀྱི་བསམ་སོང་། དེ་བསྡད་བཞིན་ད་ཝེ་ཊིང་རུམ་ནང་བསྡད་དེ་ཡོད་ཡ། ཨ་ནི་ཁྱེད་ཚོ་ལ་ངས་སྟོན་གི་སྟོན་གི་བྱེད་དགོས་ལ། ག་བ་ག་བ་འགྲོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་ཉོ་གི་འདུག་ཚང་མ་སྟོན་དགོས་ལ། ད་ང་སླེབས་སོང་། ད་འདི་འདི་རེད། Mall of Switzerland། ད་སུད་སི་ནང་གི་མོལ་ཆེ་ཤོས་ཡིན་ལབ་པ་རེད་ད་འདི། ད་ནང་ལ་འཛུལ། ད་དེང་སང་ཚང་མ་ནང་ལ་འཛུལ་ན་ཁ་རས་གྱོན་མི་འདུག་ཡ། འོ་དེ་ཡག་པོ་འདུག་ད་ཡིན་ན་ཡང་མི་འཚང་ཁ་ཚ་བོ་ཡོད་ན་གྱོན་གྱི་ཡོད་ང་། སོ་སོ་སེབ་ཊི་བྱེད་དུ་ཡ། གཞན་པ་འདི་སྟོང་པ་སྟོང་པ་འགྲོ་ཡིན་ན་གྱོན་མེད་ཡ། ཡ་ད་སྐོར་བྱ་ས་འདུག་ང་སྐོར་བྱས། ཁྱ་ཡོད་འདྲ། Mall of Switzerland ལ་ན་ད་སུད་སི་ནང་གི་མོལ་ཅིག་ཡིན་ལབ་པ་རེད། ད་ཁོང་ད་ང་ད་གིན་འགྲེལ་བཤད་རྒྱག་སྟངས་དེ་ནོར། ཨེ་འགྲོ་ཕྱིར་ད་འདྲ་མི་འདྲ་ཡོད་རེད། དེབ་ཉོ་ས། ད་ང་ཚོང་ཁང་འདི་ནང་འགྲོ་ཡིན། འདི་ནང་ལ་དེང་སང་ང་ཅིག་ཀོ་སི་ཊུམ་འདི་རག་གི་རེད། ཨ་ནི་let's see། ད་ང་ཁ་ཐུག་ཡོད་པ་དུག་ལོག་ཕར་ད་ཀོ་སི་ཊུམ་མི་སར་འགྲོ་བཞག་ཡིན། དེ་ཚོ་འཕྲོ་བརླག་མ་གཏོང་ར། ཡར་མར་སྐོར་ར་རྒྱག་ན་ད་ཞུ་རྒྱག་དུ་ཡོད། ཚོང་ཁང་ཡོད་ཆེན་པོ་དུ་ཡོད། ཁ་ཐུག་ཁོ་རང་ང་ཀོ་སི་ཊུམ་རྩ་ལེན་ད་དེ། ད་འདི་རེད་ཀོ་སི་ཊུམ། ད་དེ་ཚོ་ཉོ་དགོས་ད། མི་ཉོ་ན་ཉོ་དགོས་ད། དེ་འོང་གི་ཁྱོད་ཚོ་ལ་བེ་ཊི་མེན་ག་ཅིག་འགྲོ་ད། འགྲོ་རེད། ཡ་དེ་ལ་ཡང་ཞྭ་མོ་དེ་འདྲ་མང་པོ་འདུག་ར། ཡ་དེ་སྙིང་རྗེ་འདུག་ཡ་དེ་དཀར་པོ་ཞྭ་མོ། ད་ཌི་རེ་སི་དེ་ཡག་པོ་རག་མ་སོང་། ང་བ་ཚོང་ཁང་ལ་ལྟ་ག་འགྲོ་ཡི། བ་ལ་ཚོང་ཁང་འགྲོ་རོ་དེ་ལ་ལྟ་ག་འགྲོ་ཡི། ད་དེ་ཡིན་འདྲ་ད་དེ་ཚོ་ཡོང་བ་ད་སྤུ་གུ་ཚོ་སྙིང་རྗེ། དེ་སྙིང་རྗེ་མཐོང་སོང་ཡ། ད་དེའི་ཌི་རེ་སི་ག་རེ་གང་མགོ་ཚོས། ང་ནི་ཉམས་མྱོང་སྐོར་མེད་ཚར་དང་པོ་ཡི་དེ་འདྲ་ཡོད་ཨ། དེ་འདྲ་འདུག་ད་སྤུ་གུ་ལེན་དུས་སུ་ཡོང་སྨྱོན་པ་ཡིན་གྱི་དེ་འདྲ། འདྲ་འདུག་ཁྱེད་ཚོ་དེ་འདྲ་འདུག་ད་ང་ཕ་གིའི་ཚོང་ཁང་གཞན་པ་དང་པོ་དེ་ལ་རག་མ་སོང་ཡ། ད་ང་དེ་ཚོང་ཁང་གཉིས་པ་དེ་ལ་སླེབས་བསྡད་ཡོད། ཚོང་ཁང་དང་པོ་དེ་སྙིང་རྗེ་མི་འདུག་པུ་ར་བུ་མོ་ཁ་ཆེ་སྤྲད་འགྲོ་རེད་ཤག་པུ་ར་ཁ་ར་ཇ་མ་ཡོད་རྒྱུ་རུ་ཞིན་ཚོང་འདུག་ར། ད་ང་དེ་ལ་ཚོང་ཁང་གཅིག་ལ་སླེབས་ཡོད། ཨ་ནི་ཡ་དེ་ལ་སྡོད་ལྟ་བ་ནམ་རྒྱུན་དེ་ལ་ཡོད་རེད་ལ་ཧོར་ཡོད། Let me check. ཡོ་ད་ཡ་ད་ཁོ་གི་ཀོ་སི་ཊུམ་འདི་རག་མ་སོང་ཡ། ང་ནང་སླེབས་པ་ད་ད། ག་ག་མཉམ་པོ་སྐད་ཆ་བཤད། ད་ལྟ་རང་སླེབས་ཡིན། དུག་ལོག་ཕུད་མེད་ཡ། ཨ་ནི་ཁོ་ལ་དེ་ག་དུག་ལོག་ཁ་ཤས་ཤིག་ཉོས་ཡིན་པ། H&M་ནས། སྤུ་གུ་སེག་ཤན་ལ་འགྲོ་ཡིན་པ། དེ་ཀོ་སི་ཊུམ་དེ་ཡོད་རེད་བསམ་བསམ་མཚམས་མཚམས་H&M་ན་རག་གི་འདུག་མི་འདུག་ཡ། སྟོང་ཉུང་འདུག་སྟོང་ཉུང་ཤི་ན་ཚོང་འདུག་ཡ། ཨེ་འདི་ད་ཡོད་ས་མ་རེད་སྤུ་གུ་ལ་ཡ། ཨ་ནི་ག་ག་ལ་ཕོན་ཅིག་བཏང་ཡིན་པ། རག་མ་སོང་ལབ་ཡིན་པ། ག་ག་ཡི། ད་ལྟ་ང་ཚོ་བསྡད་ས་གི་རྒྱལ་ས་ཡོད་ར། འོན་ཏེ་ལ་ཉིན་གུང་རྒྱབ་འགྲོ་དགོས་ལབ། ག་ག་པའུ་ཙི་སྐབས་སུ་ཡ་བྷི་རེག་སྐབས་སུ་འགྲོ་དགོས་ལབ་ནི། ང་དེ་ནས་མ་ཐོན་ཤོག་ལབ་སོང་། ཕ་ག་ལ་ཐུག་དགོས་ལབ་ཡ། འོ་འདི་འདྲ་རེད། ང་ནང་ལ་མ་རེད། ཁོ་ལ་ཉོ་ཆ་ཏིས་དུག་ལོག་རོ་འདི་ཏིས་ཉོས་ཡིན་པ། དུག་ལོག་དུག་ལོག་ཏིས་ཉོས་ཡིན། ཨ་ནི་ད་ད་ལྟ་ནང་ཏིས་རེ་སི་ཕྱིན་ཏེ་ཆུ་ཚོད་12་དང་ཕྱེད་ཀ་ད་ག་ག་གཉིས་ཆ་ལ་མ་འདུག་ཕར་འབྱོར་གི་མ་རེད། དེ་ཕྱིན་ཏིས་ལྷོད་ལྷོད་དེ་འདུག་ཁ་ལག་ཅིག་ཟ་ཡི་ལན་ཅིག་ཟ། ཨ་ནི་ཏིས་ལྟད་མོ་རེ་ཞིག་ལྟ། ཨ་ནི། ཡ་ནང་དུ་ཚང་མ་གཙང་མ་གཙང་རྐྱང་བཟོས་ཚར་ཡིན་ད་གོ་ཡ། ཨ་ནི་ཏིས་རེ་སི་ཕྱིན་ཏེ་ཐང་ཆད་སི་གི་ཞོགས་ཀས་ནས་ཕྱིན་ཡ། རག་མ་སོང་། ཚོང་ཁང་མང་དྲགས་འཛུལ་རག་མ་སོང་ཡ། སྟོང་ཉུང་ཞིན་ཚོང་འདུག་སའི་ཛི་མི་འདུག་ཁ་ཤས་ལ་ཡ། སྙིང་རྗེ་མོ་ཞིག་འདུག་ད་སའི་ཛི་མི་འདུག་ཡ། བེཊ་མེན་ག་སྙིང་རྗེ་ཞིག་འདུག་སའི་ཛི་ཆེ་མི་འདུག་སའི་ཛི་ཆེན་པོ་ཆེན་པོ་ལོ་12་ག་ཅིག་འདུག་ད་ང་ད་ཏིས་དེ་ལ་རྗེས་ལ་སྟོན་གི་སྟོན་གི་བྱེད་གོ། དུག་ལོག་ཕུད་རྒྱུ་ཡིན། ད་ཡ་ད་ག་ང་གཉིས་ཕ་སི་ནག་དུག་ལོག་ཉོ་ག་སླེབས་པ་ཡ། ག་རག་སོང་ཕ་སི་ནག་དུག་ལོག་ཕའི་ནལ་ལི་གཅིག་རག་སོང་ཁོ་སའི་ཛི་ཡ། དེ་ལཱ་སི་པི་སི་ཞིག་ཤི་ནོ། དེ་སྙིང་རྗེ་ཆེ་རག་སྟེ། ཨོ་འདི་གཉིས་དེ། གྲུ་གཟིངས་བཏང་ངེས་སུ་གྲུ་གཟིངས་བཏང་ངེས། འདི་གཉིས་ད་འདི་ཕ་ཁོང་ཚོ་སློབ་གྲྭ་ལ་སྤྲད་ག་སྤྲད་རེད། ཁོང་ཚོ་ག་ཚོད་སླེབས་རེད། ཁོང་ཚོ་གྲ་སྒྲིག་བྱེད་ཀྱི་ལས། སང་ཉིན་ནང་རེད། གཟའ་པ་སངས་ལ། So guys ད་ད་ལྟ་ང་ཡོད། ཅ་ལག་ཚོ་ཏིས་ཅིག་ཕར་ཚུར་བཞག་གཙང་མ་འགྲོ་བཟོས་བསྡད་ཡིན་པ། ཨ་ནི་བི་ཌིའོ་ཅིག་ཤུཊ་བྱས་ཡིན། ཨ་ནི་ད་ད་ལྟ་ཆུ་ཚོད་2་དང་སྐར་མ་40་རེད་ཤག་སྐར་མ་20་མ་ནི་མི་འདུག་དེང་སང་ཁོང་ཚོ་ངའི་ཁ་ཚིག་ལ་ས་ཚ་གཅིག་གཉིས་བི་ལོག་ནང་ལ་ཡིན་བསམ། ཁོང་ཚོ་གི་ད་ལྟ་ཕ་སི་ནག་ཁ་ཅིག་ཀར་ནི་ཝལ་ཁ་ཅིག་ཁོང་ཚོ་ཡར་མར་ཅིག་དུག་ལོག་འདྲ་མི་འདྲ་གྱོན། ཨ་ནི་མིའུ་ཛིག་བཏང་གི་བཏང་གི་ལམ་ཁ་ནས་འགྲོ་ཡ་ཅིག་ཡོད་རེད། དེ་བ་ལ་དུས་ཆེན་ཅིག་ཡོད་རེད། འོ་འདི་དེ་རིང་རེད། ཨ་ནི་ཁོང་དེང་སང་ཁོང་ཚོ་གི་བུ་གསོ་ཁང་ནས་ཁོང་ཚོ་ཊིམ་དེ་འགྲོ་ཡ་རེད། ད་དེང་སང་ཁོང་ཚོ་ཊིམ་དེ་ཨ་ནི་ཁ་ཚིག་ནི་ངས་དགེ་རྒན་གྱི་དུག་ལོག་ཚོ་ཉོས་འགྲོ་ལ་ས། ཨ་ནི་དུག་ལོག་ཉོས་ཕྱིན་པ། ད་དེ་རིང་ཁོང་ཚོ་འགྲོ་ཡ་རེད། ད་ཧ་གོ་མ་སོང་། ང་མཐོང་རྒྱུ་ཡོད་མེད་ཧ་གོ་མ་སོང་ཡ། འཚང་ཁ་སློབ་གྲྭ་དེ་བ་འདི་གི་ཨེ་རི་ཡ་སློབ་གྲྭ་ཚང་མ་སྤུ་གུ་ཚང་མ་སླེབས་ཀྱི་ཡོད་བསམས། ཨ་ནི་གལ་སྲིད་མཐོང་ན་ངེད་ཀྱིས་ནི་ཁོ་ཤུཊ་བྱེད་དགོས་ར། ཨ་ནི་གལ་སྲིད་མ་མཐོང་ན་ཡིན་མིན་དེ་འདི་དུས་ཆེན་འདི་ག་འདྲ་བཏང་གི་འདུག་ངས་ཁྱེད་རང་ཚོ་ལ་བརྙན་ཐུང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 ་བརྒྱབ་ནས་སྟོན་དགོས་ལ། ད་ཨེ་འདྲ་འཛོམས་ཤིག་ད། སློབ་གྲྭ་སྤུ་གུ་དང་ཕ་མ། ཨུ་ཧུ། དེ་ས་གོ་ཡ་ནས་ཚེ་ཡག་འདྲེ། དེ་དེ་ཤ། Oh, so cute. དགེ་ལགས་དང་མཉམ་དུ། Ja, ist gut. Cute. དགེ་ལགས་ཀྱིས་ཤེས་དེ་ཤེས་ཚུལ། དུག་ལོག་ཉོ་རྒྱུ་དེ་ནི་གཡོག་མི་འདུག་ཡ། གྱོད་རོ་བྱེད་མེད་ན་ག་ཡིན་ན་ག་ཡིན། Bravo, mommy. ད་ང་དེ་ས་ཐེ་ས་དེ་ས་སན་ཕ་ལ་ཝར་ཟེར་ཤོག་ཁོང་ཚོ་ཡ་ཁ་དུག་ལོག་ཉོ་རྒྱུ་ནི་གཡོག་ནི་མི་འདུག་ཉང་། ད་ག་སོང་ནི་འཕྲོ་བརླག་དང་། སྙིང་རྗེ་ལག་པ་ག་གཉིས་པ་ག་གཉིས་པ་གཉིས་པ་ཏིཤ། ད་རྒྱུ་མང་པོ་སླེབས་ཤི་ར་ཡ། ད་མགྱོགས་པོ་མ་བྱིན་ད་གནམ་གཤིས་ཆར་པ་རྒྱག་ས་རེད། པུ་ར་སློབ་གྲྭ་ད་སློབ་གྲྭ་སྤུ་གུ་སྙིང་རྗེ། ད་དེ་ས་ཨ་མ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 ི་མང་ང་ཞིག་འདུག་ར། དེ་ས་ཊིམ་རེད་དེ། དེ་ཚང་མ་དེ་ས་དགེ་རྒན་རེད། ད་ཁོ་འགྲོ་ཁོ་ཡོད་ཉོབ་བྱེད་ཡོད། ཁོ་འདི་འགྲོ་གོ་མ་ར་ཞེ་ཞེ་ཡོད། ད་སི་ཊར་ཊི་བྱས་སོང་། ད་ང་ཚོ་ཐོན་འགྲོ་གི་ཡོད། ང་ཚོ་ཡ་ཁོ་ག་ཅི། ཁོ་ག་ཅི་སློབ་གྲྭ་དེ་ཡ། ནམ་བར་གཉིས་པ། ནམ་བར་གཉིས་པ། Oh, so cute. So cute. སྙིང་རྗེ་མོ་འདུག་ད། ད་ང་ཚོ་ཡར་སྐོར་རྒྱག་ཙང་མར་འགྲོ་དགོས་རེད་ད། མི་ཚོ་ཡར་འགྲོ་ད། ང་ཚོ་གཉིས་དང་ཤོས་ཤག་བན་གྱི་བར་ལ་ཡོད། ད་ད་ཊ་ཆི་ཊ་ཆི། ད་ཁོ་ཚོ་གུ་རུབ་རེད་དེ། རྒན་ལགས། ཡུ་མ་ཚང་མ་ཟ་ཆ་བོད་ཟ་མི་འདུག་ཅོ་པ་ཡོད། ཡུ་མ་ཟ་ཆ་བོད་ཟ་མི་འདུག་དོག་ལོ་ཡོད་མི་འདུག་ར། དོ་ཉོ་ལེན་འགྲོ་ཆུན་ཁྲིམས་ལི་ཤི། རེད་རེད། དོག་ལོ་ཡག་པོ་དེ། རེད་ཞིམ་པོ་རེད། ད་ཁོ་ཚོ་གུ་རུབ་འདི་རེད་རྒན་ལགས་ཡ། ཨ་ནི་དེ་རིང་ཚར་སོང་། ད་ཁོ་ཡ་རོགས་པ་ཁོ་རང་ང་ཚོ་བེ་སི་ཊི་ཕི་རེན་ཌི་འདི་ཐུག་སོང་། ཏིས་ཨེག་ཊིབ་ཆགས་ཤག་ད། དེ། ཁོ་རང་གཉིས་དེ་ཨིན་ཇི་ལེ། ད་ཁོ་རང་གཉིས་ད་ཁོ་རང་གཉིས། ཁོ་རང་གཉིས་ད་ཁོ་རང་གཉིས། ད་ཁོ་ཚོ་ཧ་ཅང་ཧི་མ་ལ་བཞག་སོང་། འདི་འདི་འདི། འདི་འདི་འདི་འདི། མི་འདི་མང་པོ་འདུག་ལ། ཨ་མ་དང་ཕྲུ་གུ་དང་། བསྟན་འཛིན། དེ་ལ་ཡ་ཡ་སི་སི་འགྲོ་དེ་བླུགས་སོང་། ད་ཕྲུ་གུ་ཚང་མ་དེ་ལ་ཐོབ་འདུག་ཤག་མི་ཡོད་མང་པོ་ལས། ད་ནང་ལོགས་དེ་ཆོ་མི་འདུག་ཨམ་ཅོག་ཚ་ཞིག་མི་མང་ཞིག་སྐྱིད་བྱུང་ཟེར། དང་པོ་ད་འགྲོ་རོགས་མ་བྱེད་ནི་ཁོ་ཕར་སི་ཊི་ཨེག་སི་པི་རི་ཡན་སི་ར་ཡ་འགྲོ་རོགས་མ་བྱེད་ན་མ། ཁོ་ཡང་ངོ་གྲོགས་ཁོ་གྲོགས་གཏོང་ཟེར་བ། བེད་དང་རྒྱུ་མ་ཟ་ས་ཁོ་དེ་ནི་མ་ད་ ཨེག་ཊིབ་ཆགས་ཟེར། འགྲོ་རོགས་མ་བྱེད་ནི་ང་ལི་དེ་ཡོད་ངོ་ལ་ཁ་འགྲོ་ཕྱིན་བསྡད་ཤི་ཡོད། ཁོ་ཚོ་གུ་རུབ་པར་རྒྱབ་དེ་ཤི་ང་མགྱོགས་མགྱོགས་རྒྱ་གར་བྲོས་པ། ང་མཐོང་ས་ངུ་ས། འདི་མགོ་ལ་འདི་མེ་ཏོག་རོ་ཞིག་གར་དང་འོ་འདི་པི་ནི་གྱོན་མེད་ལ་ངུ་ནི། ཨ་ནི་དགེ་རྒན་དེ་ལ་ས་མཉམ་དུ་འགྲོ་ལ་ས་མཉམ་དུ་འགྲོ་ར་གྱོན་རེད། སྐོར་ར་གཅིག་པུ་ར་རྒྱག་ར་བས། ད་ཨེག་ཊིབ་བྱེད་ཤི། ད་གིན་ད་གཉིས་གཉིས་ཁོ་ཉལ་སི་ལ་སི་ཉིན་གུང་ཡོད་ནེབ་ཆིས་ལ་སི་ཡ། ད་ནི་ཉིན་གུང་ཡག་པོ་ཉལ་ཤི་གོ། ཡ། ཁོ་ལ་ར་ཡ་སྤང་ནི་ཁའི་སྐྱག་ལམ་འདི་ཅི་ལབ་ཡོད་མ་རེད་ད་བ་མ་ཡིན། འདི་ཁོ་ཡང་ཡོད་ཡོད་རེད་ཁོ། ར་མ་མ། ག་ཚོད་མ་ག་ཚོད་དཀའ་ལས་ཁ་ནས་གོ་མ་ཀྱང་འགྲུར་ད་ཁོ། ཙི་ད་ད། སྐྱིད་པོ་བྱུང་སེ། ཕར་སི་ཊི་ན་སྐྱིད་པོ་བྱུང་སེ། ཨོ་རེ་ཞིམ་པོ་དེ་ཨོ་རེ་ཨོ། སུས་ཉོས་ཌེ་ཌི་སུས་ཉོས། ད་ད་གིན་ང་ཚོ་ནང་ལ་ཡར་སླེབས་ག་ག་ཏིས་རེ་སི་བྱས། ཨ་ནི་དེ་སང་ལ་ཁ་ལག་སྤྲད་ཡིན་པ། ཁོ་སློབ་གྲྭ་ལ་ཁ་ལག་ཡག་པོ་ཟ་ཡི་མི་འདུག་ཨ་ནི་ངས་ནང་ལ་ཁ་ལག་སྤྲད། ད་གིན་ཕ་ག་ལ་མ་འགྲོ་ངས་ནི་ང་ཁ་ལག་བཟོས་ནས་མ་འགྲོ་ཡིན་པ། ཨ་ནི་ཡར་སླེབས་པ་ད་ཁ་ལག་ཚ་པོ་ཁོ་ལ་སྤྲད་ཡིན་པ། ཡག་ཁྲེས་སི་ཕོར་པ་གང་ཚང་མ་ཟ་ཟེར། ཨ་ནི་ང་རང་ཡི་ཁ་ལག་ཟ་ཚང་མ་ཕྱིན། ད་ང་ད་ལྟ་བི་ཌི་ཡོ་ཨེ་ཌིཊ་བྱེད་དེ་ཡོད། བི་ཌི་ཡོ་ཨེ་ཌིཊ་བྱེད་དེ་ཡོད། ཨ་ནི་ཡ་ད་དེ་རིང་གི་བརྙན་ཐུང་དེ་འདྲ་རུ་ཆི་རེད་མ་རེད། ཨ་ནི། དེ་རིང་བརྙན་ཐུང་དེ་འདྲ་རུ་ཅིག་རེད། ཨ་ནི་ཚང་མ་ལོ། དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ག་ནས་ཞུ་དགོས་འདུག་ལྟ་བ་དེར་ཐུགས་རྗེ་གནང་ཞུ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་སང་ཉིན་ཐུག་རྗེས་ཡོང་། ཚང་མ་ལ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་དགོས།